ས་རེད། ཉོབ་ཆ་མ་རེད། ཉོབ་ཆ་ཟེར་ག་ཕྱིན་པ་རེད། ད་ནི་རོགས་ལ་ཧོ། ད་ག་རོགས་ཚང་གི། ཨ་ཙི་བོ་ཀུ་ཅི། ཨ་རོ། ཁ་པར་དེ་མེ་ལོང་མ་ད་ཁ་པར་ནས་ཨ། ཁ་པར་རྒྱབ་པས། ཁ་པར་ད་ག་ར་རྒྱབ་ཡིན། འོ་ཙི་ལ་ཁ་པར་རྒྱབ་ས་ག་པར་དགོས་ཡ་ཡོད་རེད། ཨོ། མི་སྟོ་མི་སྟོ། འོ་ཙི་ཚང་གི་ཁྲོམ་ས་ཁ་ལ་ནི་ང་ནི། ཁ་ག་ནས་ཡོང་གང་གི་མི་གྲོགས་ཡོད་རེད། བྱས་ཙང་ཅ་ལག་སྟན་པ་དེ་ཡོད་ནང་བཞིན་རེད་ཤག་ཁ་ལག་ཟོས་ཚར་བས། ཟོས་ཚར་ཟོས་ཚར། འོ་ཡག་པོ་བྱུང་ཤག་དེ། ང་ནི་རྩེ་བྲོ་དང་ཉོབ་བྲོ་བསམ་ཆ་དེ་འདྲ་ཅིག་ཡོད་རྒྱུ་རེད་ཤག་ད་ལྟ་ཡག་པོ་བྱུང་འདུག་བས། ད་ཉོབ་ཆ་ཐ་མ་དེ་ཡག་ག་རེད། རྒྱབ་ཡོད་ད་མི་གང་ཐང་ཙང་ན་ངེས་པ་བྱ་ཡོད། གར་ཉེ་བ། ཨོ་ཡ་ཁྱོད་ཡ། དེ་ག་ས་ལ་གལ་ཆེ་དེ་གས། ཨོ་ཕག་ཤ་བྱས་ལུག་ཤ་བྱས་ཚག་ཤ་བྱས། མདོ་ལ་བུ་ད་གང་ཉོ་དགོས་ཡ་དེ་ཉོས་ཡོད། ཏག་ཏག་རེད། ད་རེས་ཡིན་ན་བོད་པ་ཡག་པོ་ཞིག་ཅི་རག་ཀོང་པོ་རེད་པས། ཨོ་སྤོ་ལགས་རང་དགའ་པོ་ཡོད་རེད་བ། ཨོ། ཨ་ཁུ་ཉི་མའི་རྩ་ནས་ཉོས་རེད། ཨོ་ཙི། ཨོ་བཙུན་མོ་ཡག་པོ་བཙུན་མོ་རེད་ཨེ་རེད་བ། ཨོ་བྱས་ཙང་། ད་ངའི་སྤུ་གུ་དེ་ཁ་པར་ཁྱེར་ཁ་པར་ཁྱེར་ཁ་པར་ཁྱོང་ལིམ། ཙི་ལེ་མ་སོང་ཨེ། ཨོ། ད་ལྟ་ཤིང་ཏོག་ཉོས་ཤོག་ཨ་ལོ། ཨ་ཙི། ཡོད་ལེ་སོང་། ཨོ་ཙི་ལ་ད་ལ་ཨེ་ཆེ་ཆེ། ད་ཞུ་ཐུབ་པ་ཡ་ཨེ། ཡ་ཡ། ད་ག་རོ་ག་ཚོད་ག་ཚོད་སྤྲད་པ་དེ་ག་ལ། ཨ་པོ་ཤིང་ཏོག་ཉོ་ཡ་མི་མང་ལ། ཨོ་རེད་ད། ང་ཉོས་ཚར་ད། ཨོ། པོ་པོ་ཞིག་མ་ད་བོད་ཀུ་མི་འདུག་ཨ་ནི། ཨོ་ད་དཔེ་བསགས་སོང་ད་ཡོང་ཞབས་འདྲེན་ཞུས་སོང་། ཨོ། ཧ་མོ་ཆུང་སྟོབས་ཡག་ལ་སྤུ་པོ་ན་གོ་ས་ཞུ་ཤག་དེ་ད་བྱུང་སོང་། དེ་ནང་རྒྱུ་དངུལ་བས་ཡག་གང་ཡིན་པ། མ་གཞི་ཁོ་ནས་གནང་ཁ་ཕ་ཆེ་ཐུགས་རྗེ་ཆེ་བོ་ལོན་ཞལ་སྐྱོ་མ་ད། བྱས་ཙང་ང་ཚོ་ལོ་ཆུང་ཆུང་ཧ་གོ་ཅིག་ཞུ་མ། ཡ། ཨོ་ཁྱེད་ཅིག་ཏོག་ཙམ་དུས་ན་ནི་ཕར་འགྲིག་ཡ་ཡིན་ད་དེ། རེད་རེད། ཨ་ལེ་ཕར་སེ་སོ་ད། ཁྱེད་སི་པ་ལགས་དང་ང་གཉིས་ཀས་སྐྲག་ཅིག་ཨོ་ཨོ། ངས་འདི་ག་འདི་ན་ད་གས་དེ་ཡག་པོ་ཡོད་དོ། བྱས་ཙང་། ཨོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། དེ། ད་འགོ་ཚུགས་འགྲོ་འདུག་ད་མི་དེ་ཚང་ད་གར་རྒྱག་ཡ་འདུག་ཙི། ད་མ་ལ་ཁྱེད་རང་ཕི་ན་ཞུ་ད། ཨ་ཙི་ག་སུ་བ་རེད། མི་ཚོ་གང་ག་ཚ་ཚ་ཧུ་ཧུ་བྱས་ལས་ས་སྟོན་གོ་རེད། ང་རང་དེ་ཚ་ཚ་ཧུ་བྱས་བསྡད་མ་རེད་ནི། འགོ་ཚུགས་ཏག་ཏག་རེད། དེ་དེ་མི་ཐུག་ལ་ཁ་པར་ལས་མ། ཨ་ནི་ག་སུ་དོ། མགྱོགས་སུ་ཕེབས་རོགས་གནང་། ཨ་རེ། འོ་ཙི། དེ་ཡོད་མ་རེད། ད་མི་མེད་དེ་མ་རེད། ནོ་ད་རེ་རྒྱབ་ལོག་དེ་བ་རེད་བ། རེད། ཏེ་སུ་ལོ་ལོ་བྱེད་དེ་ད་ལེ། དེ་ད། ཨ་ལེ་ང་རང་བསྟན་དེ་གས་ཏེ། རེད། འདྲ་བོ་འདྲ་བྱེད་དུས་མ་གུ་ར་མོར་དང་ཡར་ཁྱེར། འོ་རེད་ད་རེད། ད་ཁོ་གཉིས་ཤིང་ཏོག་དེ་གས་ཏེ། ད་གི་ད་ནི་སྙིང་འདྲ་ཞུ་བཟོས་འདུག་བ། ད་ད་ཁ་ཁ་ཁ་ད། ཨ་ཙི་ཁྱེད་རང་གཉིས་མཉམ་དུ་དུང་ག་རེ་ཁྲུམས་སུ་གང་བསྡད་ཟེར། གཙོ་བོ་སྡོད་ད་ཁ་བོ་སིམ་པོ་བྱས་ཅིག་སྡོད་ད་ལེ། ཨོ་མོ་སུ་དེ་བདེ་ལེགས་སུ་གྱུར་ཅིག་བཀྲ་ཤིས་མཇལ་དར་ནང་ཚོས་དཀར་ཚང་འདི། མཐོ་ནམ་མཁའི་སྟེང་ལ་འཆར་ཙམ་མ་བྱེད། དམའ་ས་གཞིའི་སྟེང་ལ་ཡུག་ཙམ་མ་བྱེད། བར་བཞུགས་གྲལ་སྟེང་ལ་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བོད་མེ་བྱ་ལོའི་ལོ་གསར་གཉེན་སྒྲིག་མཚན་ཚོགས་འདི་ད་ལྟ་དངོས་སུ་འགོ་བཙུགས་རྒྱུ། 大家好，我是西藏电视台的节目主持人周珊，大家新年快乐！ 大家好，我是中央电视台节目主持人顾国宁。 大家好，我是西藏电视台节目主持人王涛。 ལྷན་རྒྱས་སྐུ་ཁམས་བཟང་། ང་ལེ་ཚན་གཙོ་སྐྱོང་ཚེ་དབྱངས་ཡིན། ང་གཙོ་སྐྱོང་ཚེ་དབྱངས་འཛོམས་ཡིན། ལྷན་རྒྱས་ཁམས་བཟང་། ང་གཙོ་སྐྱོང་སྤེན་ཚེ་ཡིན། བཀྲ་ཤིས་བདེ་ལེགས། Hello，大家好，我是主持人石卓玛，祝贺新年。 大家ཁམས་བཟང་། ང་གཙོ་སྐྱོང་རྡོ་རྗེ་རྒྱལ་མཚན་ཡིན། བཀྲ་ཤིས་བདེ་ལེགས། 亲爱的观众朋友们，我们的晚会马上就要开始了，您可以关注西藏卫视藏语卫视毛毛TV手机客户端爱的西藏来观看我们的节目。我们为大家准备了价值150多万元的礼品派送，欢迎关注最新的阳光西藏微信公众号，好礼等你拿，好运伴随您。 ད་ག་རང་རེད། གཟིགས་མོ་བ་ལྷན་རྒྱས། ད་ལྟ་ང་ཚོ་ལོ་གསར་མཚན་ཚོགས་དངོས་སུ་འགོ་ཚུགས་འགྲོ་འདུག་རྣམ་པ་ལྷན་རྒྱས་ནས་ང་ཚོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་བོད་སྐད་གསུང་སྐད་འཕྲིན་ལམ་དང་རྒྱ་སྐད་གསུང་སྐད་འཕྲིན་ལམ་ཇི་བཞིན་ནོར་ནོར་དྲ་བ་དང་བོད་ཀྱི་སྤྱན་རས་སོགས་བརྒྱུད་ནས་ང་ཚོ་ལེ་ཚན་གསན་གཟིགས་གནང་རྒྱུར་དགའ་བསུ་ཞུ་གི་ཡིན། དེ་དང་ཆབས་ཅིག་ང་ཚོས་ཀྱང་རྣམ་པ་ལྷན་རྒྱས་ཚོ་ཕྱག་རྟགས་གྱ་ནོམ་པ་གྲ་སྒྲིག་ཞུས་ཡོད། 好运伴随您。 吉祥如意，བཀྲ་ཤིས་བདེ་ལེགས། བཀྲ་ཤིས་པའི་བྱ་ཡི་ལོ་ལ་ལྷན་རྒྱས་སྐུ་ཁམས་བཟང་། དབྱངས་ཅན་པའི་བདུད་རྩི་ཆུ་ཆང་གསུམ་སྒྲིལ་གཉིས་དང་གནང་རོགས། དོན་གྲུབ་པའི་གྲོགས་སུ་ཕྱི་མ་ཕུད་དུ་ལན་གསུམ་གནང་དང་། ལོ་གསར་པའི་བཀྲ་ཤིས་སྨོན་འདུན་ཁྱེད་ཀྱི་ཕྱོགས་ལ་ཕུལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་ད་ཚོད་ཆང་ཡོད་པར་ཤོག་ལོ་གསར་ཤར་སོང་ང་། བྱ་ཡི་ལོ་ལ་བྱ་ཤ་ཡར་འཕེལ། ཡོང་གི་རེད་ལ་ཡོང་བར་ཤོག་བྱ་ཡི་ལོ་ལ་བྱ་བ་ལམ་འགྲོ། ཡོང་གི་རེད་ལ་ ཡོང་བ་ཤོག་བྱ་ཡི་ལོ་ལ་གང་དགའ་གང་སྐྱིད། ཡོང་གི་རེད་ལ་ཡོང་བ་ཤོག་གཟིགས་མོ་ལྷན་རྒྱས། ང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་ཡིན་ད། གནམ་ལོ་གསར་པ་ཤར་སོང་། དགའ་སྐྱིད་དཔལ་ལ་རོལ་སོང་། ནང་མི་སྤུན་མཆེད་འཛོམས་ནས་ལོ་འདི་མཉམ་དུ་ལེན་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་ཤོག་བྱ་ཡི་ལོ་ལ་བྱ་བ་ལམ་འགྲོ་ཡོང་གི་རེད་པ། ལྷན་རྒྱས་ཚོ། ཡང་བསྐྱར་བྱ་ཡི་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ང་ཚོ་དེ་ལ་འཛོམས་འཛོམས་ནང་ལ་བྱུང་སེ་ཡོད། དེ་འདུ་འཛོམས་རྒྱུ་ལ་བྱུང་ན་སོ་ཡ་ལ་ནང་ལ་ཞིག་བྱུང་སེ་ཡོད། ནང་ལ་ཞིག་བྱུང་སེ་ཡོད། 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 ང་ཚོ་དེ་ལ་འཛོམས་འཛོམས་ནང་ལ་བྱུང་སེ་ཡོད། དེ་འདུ་འཛོམས་རྒྱུ་ལ་བྱུང་ན།